ཨོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ངས་འདི་ཅིག་ལབ་དགོས་བསམ་སོང་། ཁ་སང་ད་དེ་བུ་མོ་དེ་རྡུང་ཡག་གི་སྐོར་ནས། ཨ་ནི་ཁོ་རང་ཚོ་གི་ད་ལྟ་ལུང་ཚན་གི་སྡེ་དགེ་རེད་དོ། སྡེ་དགེ་གི་ཚོགས་གཙོ་དང་། འདི་ནང་བཞིན་ཁོ་རང་གྲོགས་པོ་གྲོགས་མོ་དང་ཕ་ཡུལ་གཅིག་པ་དང་། འདི་ནས་མི་ཁ་ཤས་ཅིག་མར་འགྲོ་ཅིག་མར་ཤོག་གི་རྒྱ་མི་སྦྱིན་བདག་རྩར་འགྲོ་དུས་སྐབས་ལ། རྡུང་ཡོད་མེད་དེ་ཁས་ལེན་བྱེད་ཀྱི་མི་འདུག་ལབ་སོང་རྒྱ་མི་གིས། ཨ་ནི་འདི་ནས་ཡར་མར་བཤད་བྱས། ཨ་ནི་ཉེན་རྟོག་ལས་ཁུངས་ནང་འགྲོ། ཉེན་རྟོག་པ་གིས་ཨ་ནི་རྡུང་ཡོད་མེད་དེ་ཡང་ཡག་པོ་ཅིག་ཁས་ལེན་མ་བྱས། དེ་ནས་ཉེན་རྟོག་པ་གིས་སྨན་ཁང་ནང་ལ་བརྟག་དཔྱད་བྱེད་པར་རྒྱུགས་ལབ་འདུག་དེ་ནས་སྨན་ཁང་གི་ཤོག་གུ་ནང་ལ་རྡུང་ཡོད་པ་གི་ར་འཕྲོད་འདྲ་བོ་བྱས་བྱས། ཨ་ནི་ཉེན་རྟོག་པ་དང་ཚང་མ་གིས་འོ་དུ་བྱས་ནས་ད་དེ་བུ་མོ་དེ་ཨ་ནི་དུས་སྦྱིན་བདག་གིས་རྡུང་ཡིན་པ་གི་ཆ་ཚང་གི་ཨ་ནི་ངོས་ལེན་བྱས་སོང་ལབ་སོང་། ཨོ་དེ་ངོས་ལེན་བྱས་བྱས་དེ་ནས་ད་ཁྲིམས་དང་དེ་འདྲའི་སྒང་ལ་འགྲོ་རྒྱུ་གི་གནས་ཚུལ་དེ་ཚོ་ཚང་མ་དུས་བྱུང་ཤག་དེ་འདྲ་ཡིན་དུས་ངས་འདི་ནང་ལ་ཁ་ཤས་ཀྱིས་སེམས་ཁུར་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ཨོ་དེ་འདྲ་ཡིན་དུས་རྣམ་པ་ཚོ་ཚང་མས་སེམས་ཁུར་གནང་དགོས་ཀྱི་མི་འདུག་ཨོ་དེ་དངོས་གནས་ཀྱི་བོད་པ་བོད་རིགས་སྤུན་ཟླ་མང་པོ་ཅིག་མར་འགྲོ་བྱས། དེའི་ལས་ཀ་དེ་ཚོ་རྒྱ་མི་གི་ཅིག་ཨ་མ་ད་འདི་འདྲའི་གི་རྒྱབ་ལ་མི་འདི་འདྲའི་ཡོད་ཟེར་བསམ་པ་འདྲ་བོ་ཅིག་ཅི་ཡོད་ས་རེད། འོ་འདི་འདྲའི་ཅིག་རེད།